འཆི་མེད་ཡེ་ཤེས་ཀྱི་བདུད་རྩི་རང་ལ་ཞུགས་པ་ནང་བཞིན་བྱས་ཏེ་འོད་ཀྱི་གོང་བུ་ཡབ་ཡུམ་གཉིས་འོད་ཀྱི་གོང་བུ་གྱུར་ཚར་བ་དེ་གི་འོད་དེ་ཡང་རང་ལ་མར་ཐིམ་སོང་རེད། ཤོར་ནས་རང་ལ་ཐིམ་པའི་རྐྱེན་གྱིས། དེ་ནས་རང་ཉིད་སྔར་བཤད་པ་དང་འདྲ་བའི་དེ་ཐིམ་ཚར་བ་དེ་གི་རྐྱེན་དང་རྒྱུ་དང་ད་ཐབས་འདྲ་པོ་དེ་བྱས་ནས། དེ་ཐིམ་ཚར་མ་ཐག་ཏུ་རང་ཉིད་ཐ་མལ་དུ་གནས་བསྡད་པ་སོང་ཁ་ཚོན་སྒོམ་སྟངས་བྱས་ཏེ་རང་ཉིད་ཐ་མལ་པའི་གི་གང་ཟག་འཆིང་བ་ཀུན་ལྡན་གྱི་གང་ཟག་ཅིག་ཡིན་ཚུལ་བསམ་མནོ་གཏོང་བསྡད་ཡོད་རེད་བ། ད་དེ་ད་ལྟ་རྡོ་རྗེ་སེམས་དཔའི་གསར་དུ་བྱུང་ནས་རྡོ་རྗེ་སེམས་དཔའི་གི་ངོ་བོར་བཀོད་ཚར་བ་རེད་བ། དེ་བཀོད་ཚར་བ་དང་མཉམ་པ་ལྟ་བུ་ཅན་གྱི་གི་དེ་རང་ཉིད་ཐ་མལ་པའི་གི་ལུས་ངག་ཡིད་གསུམ་པོ་འདི་དག་ཐམས་ཅད་དཔལ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་ཀྱི་རང་གི་ཡར་རེད་སོང་། ལུས་གདོས་བཅས་ཕྲ་རགས་ཀྱི་ཕུང་པོ་འདི་ཡང་དཔལ་རྡོ་རྗེ་སེམས་དཔའི་གི་ད་ཁ་ཚོན་གོང་ནས་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13་སྟེ་དར་གྱི་གོས་ལྔ། རིན་པོ་ཆེའི་རྒྱན་བརྒྱད་ལ་སོགས་པས་སྤྲས་བསྡད་པ་དཔལ་རྡོ་རྗེ་སེམས་དཔའ་སྤྱི་གཙུག་ལ་བསྒོམས་པ་དེ། དེ་ནང་བཞིན་ཅན་གྱི་ཕར་རེད་དེ་བསམ་པ་ལྟ་བུ་དེ་འདྲའི་སེམས་བཟུང་དགོས་ཀྱི། དམིགས་པ་དེ་སྒོམ་དགོས་ཀྱི་རེད་གསུངས་རེད། རང་ཉིད་སྔར་བཤད་པ་དང་འདྲ་བའི་རྡོ་རྗེ་སེམས། དེ་ནས་གནས་གྱུར་གསུངས་པར་གནས་འགྱུར་ནས། དེ་བས་ཀྱི་ཐུགས་ཀར་ཟླ་བའི་གི་དཀྱིལ་འཁོར་ནས། དེ་ནས་ཡུངས་འབྲུ་ཀླད་པ་ཙམ་གྱི་སྟེང་དུ་གསུངས་རེད། ད་རང་ཉིད་རྡོ་རྗེ་སེམས་དཔའ་མར་ཐིམ་འོད་ཀྱི་གོང་བུ་རེད་ནི་ང་རང་ལ་ཐིམ་ཚར་བ། ང་རང་དཔལ་རྡོ་རྗེ་སེམས་དཔའི་གི་སྐུར་དུ་ཕར་གྱུར་ཚར་བ། རང་ཉིད་རྡོ་རྗེ་སེམས་དཔའི་སྐུ་རེད་ཚར་མཚམས་ལ། རང་རང་གི་ད་སྙིང་ག་ཟེར་ན་འགྲིག་གི། རང་རྡོ་རྗེ་སེམས་དཔའ་རེད་ཚར་བའི་གི་ཐུགས་ཀར་དེ་ན་ལ་ཡང་དེ་ནི་ཟླ་བའི་དཀྱིལ་འཁོར་གསུངས་རེད། ཟླ་བའི་དཀྱིལ་འཁོར་ད་ཅི་ཁ་ཚོན་གོང་ནས་ཞུས་པ་ནང་གི་དེ་ཡང་ཧ་ལས་པའི་གི་ཆུང་ཆུང་ཡུངས་འབྲུ་ཡུངས་དཀར་གྱི་སྟེ། དེ་ནི་ཁ་གཉིས་བྱེད་དགོས་པ་ཁ་ཡར་ཟེར་དགོས་པ་ལྟ་བུ་ཅིག་ཧ་ཅང་གི་ཟླ་བའི་གི་གདན་ཆུང་ཆུང་ཅིག་རང་གི་སྙིང་གི་དཀྱིལ་ན་ཡོད་གསུངས། དེའི་དཀྱིལ་སྟེང་དུ་ནང་ལ་དཀྱིལ་ནས་ཡར་ལ་ལོངས་པའི་ཚུལ་དུ་བྱས་ནས་འབྲུ་ལྔ་ཡོད་པ་དེ་འདི་ད་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་ཅན་གྱི་འབྲུ་ལྔ་ཡོད་དེ་རེད་བ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་བ་དེ། དེ་གསུམ་གྱི་ནི་འབྲུ་ལྔ་ཡོད་པའི་ནང་ནས་གཙོ་བོ་དེ་ཧཱུྃ་ཡིག་ཡིན་དུས་ཧཱུྃ་ཡིག་དེ་མཐིང་ག་ཅིག་བྱས་ནས། ཧཱུྃ་ཡིག་མཐིང་ག་དེ་ད་ལྟ་ཡུངས་འབྲུ་ཙམ་གཅིག་དེ་ཟླ་བའི་གདན་ཡོད་དགོས་པ་དེ་གི་དཀྱིལ་མ་དེ་ན་ལ་ཧཱུྃ་ཡིག་མཐིང་ག་ཅིག་ཡོད་པ་བསམ་མནོ་གཏོང་གསུངས་རེད། དེ་གི་མདུན་དུ་ཟེར་ན་དོ་གཡས་ད་ཤར་ཟེར་འགྲོ་རེད། ཤར་ཕྱོགས་ཕྱོགས་བཞི་ལ་བཞག་ན་ཤར་རེད་དེ་རེད། ཤར་ཟེར་མཁན་དེ་ལྷ་རང་རང་སོ་སོ་གི་མདུན་དུ་ན་ལ་ཁ་གཏད་ཕྱོགས་གང་ཡིན་པ་དེ་ན་ལ་ཤར་ཟེར་འགྲོ་རེད། ཤར་དང་མདུན་གཉིས་པོ་གཅིག་པ་རེད། ཤར་དང་མདུན་དུ་ན་ལ་དེ་ནི་ཨོཾ་དཀར་པོ་གཅིག་བསམ་མནོ་གཏོང་གསུངས་པ་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དུས་ཀྱི་ཨོཾ་དཀར་པོ་གཅིག་ཡོད་བསམ་པ་བསམ་མནོ་གཏོང་གསུངས་རེད། དེ་ནི་གཡས་དང་ཤར་དང་དེ་ནི་ལྷོ་རེད་དེ་རེད། ལྷོ་དང་གཡས་གཉིས་པོ་དོན་དག་གཅིག་པ་རེད། དེ་ན་ལ་དེ་ནི་བཛྲ་སེར་པོ་གཅིག་བསམ་མནོ་གཏོང་གསུངས་རེད། བཛྲ་སེར་པོ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་འདོན་ཡོང་དུས་ག་ལ་བཛྲ་ཟེར་ནི་ཡི་གེ་དེ་སེར་པོ་གཅིག་ཡོད་བསམ་པ་བསམ་མནོ་གཏོང་གསུངས་རེད། རྒྱབ་དང་ནུབ་གཉིས་པོ་དེ་གཅིག་པ་རེད། དེ་ན་ལ་བཛྲ་ས་ཏྭ་དེ་ནི་ཡིན་དུས་ས་དམར་པོ་གཅིག་འདི་ས་ཟེར་རྒྱུ་ཅན་གྱི་ཡི་གེ་བོད་ཡིག་དེ་དེ་ནི་དམར་པོ་གཅིག་ཡོད་བསམ་ནས། བསམ་མནོ་གཏོང་གསུངས་པ་རེད། དེ་ནས་གཡོན་དང་བྱང་གཉིས་པོ་དེ་དོན་དག་གཅིག་པ་རེད། རང་གི་གཡོན་ཕྱོགས་དང་ད་གི་ཕྱོགས་བཞི་གི་ནང་ནས་བྱང་གཉིས་པོ་དེ་གཅིག་པ་ཡིན་དུས་དེའི་བྱང་ཕྱོགས་དེ་ན་ལ། དེ་ནས་ས་ཏྭ་ཟེར་རྒྱུ་ཅན་གྱི་ཏ་ན་རོ་ཏོ། འོ་ད་དེ་ལྗང་ཁུ་གི་རྣམ་པ་ཅན་གྱི་དེ་འདྲ་ཡོད་བསམ་ནས་དེ་འདྲའི་བསམ་མནོ་གཏོང་དགོས་ཀྱི་རེད་གསུངས་པ་རེད། ད་དེ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར། དཔལ་རྡོ་རྗེ་སེམས་དཔའ་ཁོ་རང་རྒྱལ་བ་རིགས་ལྔ་གི་ངོ་བོ་ལ་སངས་རྒྱས་ཟིན་པ་མ་ཟད་པའི་རྒྱལ་བ་རིགས་ལྔ་གི་ངོ་བོ་ཐམས་ཅད་ཡང་དཔལ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་ལས་གཞན་རྩ་ནས་མ་ཡིན་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་རྡོར་སེམས་རིགས་ལྔ་ཟེར་བཤད་རྒྱུ་ཡོད་དེ་རེད་བ། དེ་ནས་དབུས་སུ་ཧཱུྃ་ཡིག་མཐིང་ག་ཡོད་དགའ་རྒྱུ་ཅན་དེ་ད་བཅོམ་ལྡན་མི་བསྐྱོད་པ་ཟེར་རྒྱུ་དེ་རྡོ་རྗེ་སེམས་དཔའ་སྔོན་ནག་ཅིག་ཡོད་པ། རྡོ་རྗེ་སེམས་དཔའ་རྡོ་རྗེ་རིགས་ཀྱི་བདག་རྡོ་རྗེ་སེམས་དཔའ་རྡོ་རྗེ་རིགས་ཀྱི་བདག་ག་ཟེར། རྡོ་རྗེ་སེམས་དཔའ་རྣམ་སྣང་རིགས་ཀྱི་རྡོ་རྗེ་སེམས་དཔའ་སྔོ་ནག་ཟེར་འདུག་རྒྱུ་ཅན་དང་མཐིང་ག་ཟེར་རྒྱུ་ཅན་དེ་བཅོམ་ལྡན་མི་བསྐྱོད་པ་རེད། དེ་བཅོམ་ལྡན་རྡོ་རྗེ་སེམས་དཔའ་རིགས་ལྔ་གི་ནང་ནས་གཙོ་བོ་དེ་རེད། དེ་མཚོན་པ་བྱེད་པའི་ཆེད་དུ་ལ་ཧཱུྃ་ཡིག་མཐིང་ག་དེ་དཀྱིལ་མ་སྒང་ཟེར་རྒྱུ་ཅན་དེ་མདོར་ན། རྡོར་སེམས་རིགས་ལྔ་གི་ནང་ནས་ད་ལྟ་བཅོམ་ལྡན་མི་བསྐྱོད་པ་དེ་རེད། དེ་དཀྱིལ་ལ་བཞུགས་དགོས་ཡོད་པའི་དེ་གི་ས་བོན་རེད། དེ་ནས་ཤར་དང་མདུན་ལ་དཀར་པོ་ཟེར་འདུག་རྒྱུ་ཅན་ནི་ཤར་རྡོ་རྗེ་རིགས་ཀྱི་རྡོ་རྗེ་སེམས་དཔའ་དཀར་པོ། དེ་གི་ས་བོན་དེ་ལ་ཨོཾ་དཀར་པོ་མདུན་དང་ཤར་ལ་ཡོད་ཟེར་བའི་དོན་དག་དེ་རེད། དེ་ནས་གཡས་དང་ལྷོར་ལ་བཛྲ་སེར་པོ་ཟེར་འདུག་རྒྱུ་ཅན་དེ་ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའ་སེར་པོ་ཡོད་རེད་བ། རྡོ་རྗེ་རྡོར་སེམས་རིགས་ལྔ་གི་ནང་ནས་ཤར་ག་ཟེར་ག་ལ། ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའ་སེར་པོ་དེ་གི་ས་བོན་དེ་ལས་རེད། བཛྲ་སེར་པོ་གསུངས་པ་དེ་རེད། ནུབ་ཏུ་པདྨ་རིགས་ཀྱི་རྡོ་རྗེ་སེམས་དཔའ་དམར་པོ་ཡོད་པ་དེ་གི་ས་བོན་ལ་དེ་ནི་ས་ཏྭ་ཟེར་དུས་ཀྱི་ས་དམར་པོ་སྒང་དགོས་པའི་རྒྱུ་མཚན་དེ་རེད། གཡོན་དང་བྱང་དུ་ལ་དེ་ནི་ཏོ་ལྗང་ཁུ་ཡོད་ཟེར་བ་དེ་མདོར་ན་བྱང་དོན་གྲུབ་རིགས་ཀྱི་རྡོ་རྗེ་སེམས་དཔའ་ལྗང་ཁུ་འོ་དེ་གི་ས་བོན་རེད། མདོར་ན་གཅིག་ད་ལྟ་གི་རང་ཉིད་རྡོ་རྗེ་སེམས་དཔར་གྱུར་ཚར་བའི་སྙིང་གི་དཀྱིལ་དེ་ན་ལ། དེ་ནས་ཕྱོགས་བཞི་དབུས་སུ་རྣམ་པ་ལྔ་ལ་བཅོམ་ལྡན་རྡོ་རྗེ་སེམས་དཔའ་རིགས་ལྔ་པོ་ལྷུན་གྱིས་རྫོགས་ནས་ཡོད་པ། ལྷུན་གྱིས་རྫོགས་ནས་ཡོད་པ་དང་རང་སེམས་རིག་པ་ཆོས་ཀྱི་སྐུ་འདིའི་སྟེང་དུ་ལ་མ་བྱས་གཞི་རྫོགས་ལྷུན་གྱིས་གྲུབ་པའི་གི་ཚུལ་དུ་བྱས་ཏེ། མདོར་ན་བཅོམ་ལྡན་རྡོ་རྗེ་སེམས་དཔའ་རྒྱལ་བ་རིགས་ལྔ་པོ་དེ་ལྷུན་གྱིས་རྫོགས་ནས་ཡོད་པའི་དེའི་མཚན་གཞི་དུ། དེ་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་ཅན་དེ། ཧཱུྃ་དེ་དང་པོ་གི་གཙོ་བོའི་དཀྱིལ་དུ་འགྲོ་བཞག་དུས་ཙ་ནས་ཧཱུྃ་བཛྲ་ས་ཏྭ་ཟེར་རྒྱུ་ཅན་དེ་ནི་ཕྱོགས་བཞི་མཚམས་ཕྱོགས་བཞི་དབུས་སུ་རྣམ་པ་ལྔ་ལ་དེ་ནི་བཀོད་དགོས་པའི་རྒྱུ་མཚན་དེ་རེད། དེའི་དོན་དག་དེ་ཧ་དེ་གོ་བ་བྱས་ནས། དེ་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་བའི་དེ་ནི་ཡི་གེ་འབྲུ་ད་ལྔ་པོ་འདི་ག་ཚོད་ཐུབ་ཐུབ་འདྲ་པོ་དེ་བཟླས་བརྗོད་དེ་བྱེད་དགོས་ཀྱི་རེད་གསུངས་པ་རེད། ཞེས་བཟླས་པ་དང་མཉམ་དུ་ཡིག་འབྲུ་ལྔ་པོ་ལས་ནི་འོད་ཟེར་ཁ་དོག་དཀར་སེར་དམར་ལྗང་གསུམ་རེད། ད་ག་ཚོད་འདོན་དགོས་རེད་ཟེར་ན་འབུམ་ལྔ་བསགས་ཟེར་དུས་དཔེར་ན་ཡིག་བརྒྱ་རྡོར་སེམས་འདི་ལ་ཡང་ད་རྒྱས་བསྡུས་རྣམ་པ་གཉིས་རེད། རྒྱས་པ་ཁ་ཚང་གོང་ནས་ཡི་གེ་འབྲུ་100་པོ་གསུང་དགོས་དེ་100་ཐམ་པ་ཡོད་བསྡད་པའི་ཡིག་བརྒྱ་དེ་འདོན་ན་ནི་100000་ཐམ་པ་དེ་ད་ཉུང་མཐའ་ལ་100000་འདོན་དགོས་ཀྱི་ཡོད་རེད། དེ་ནས་བསྡུས་པ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་ཅན་འདི་རེད། སྙིང་པོ་ཐམས་ཅད་ཡི་གེ་འབྲུ་100་ཡི་གི་དོན་དག་སྙིང་པོ་ཐམས་ཅད་ཚུར་བསྡུས་ཡོད་པ་ན་ད་འདི་ནང་བསྡུས་བསྡད་ཡོད་རེད། བསྡུ་ཚུལ་དེ་ཁ་ཚང་གོང་ནས་ཞུས་ཟིན་པ་རེད། འོ་འདི་བཤད་རྗེས་ཚར་དུས་ཡོངས་རྒྱ་ད་ཞུ་ནི་མི་དགོས་པ་དེ་རེད། དེ་གི་སྙིང་པོ་འདི་བགྲང་རྒྱུ་ཅིག་བྱས་ན་ནི་དེ་ནི་འདི། ཁ་ཤས་འདོན་ན་12000་འདོན་དགོས་ཀྱི་རེད་ཟེར་བ་འདྲ་བོ། ཁ་ཤས་ནི་16000་འདོན་དགོས་ཀྱི་རེད་ཟེར་བ་འདྲ་བོ། 16000་དང་དེ་ནས་ཡིག་བརྒྱ་100000་གཉིས་པོ་དེ་གང་རུང་གཅིག་གདམ་ཁ་བྱེད་ཆོག་གི་ཡོད་རེད། ད་འབུམ་ལྔ་བསགས་སྦྱོང་བྱེད་པའི་གང་ཟག་དེ་ཚོར་ཟེར་ཡིན་གོ། དེ་བྱས་ན་དེ་ནས་ག་རེ་གདམ་ཁ་བྱས་ན་ཡིག་བརྒྱ་འདོན་རྒྱུ་བྱས་ན་100000་རང་འཐུས་འགྲོ་རྒྱུ་ཅན། དེ་ནས་བསྡུས་པ་འདི་འདོན་རྒྱུ་བྱས་ན་ནི་ཨོཾ་བཛྲ་ས་ཏྭ་ཧཱུྃ་16000་འདོན་དགོས་རྒྱུ་ཅན། འོ་ད་དེ་གཉིས་པོ་གང་རུང་གང་བདེ་བདེ་བྱས་ནས་བདམས་ནས་དེ་དེ་འདྲ་བྱས་ནས། དེ་ལྟ་བུ་ཅིག་ཚར་མ་སོང་གི་བར་དུ་དེ་འདོན་རྒྱུ་ཞིག་འདོན་གསུངས་པ་རེད་ཞེས་བཟླས་པ་དང་། དེ་ནས་མཉམ་དུ་རང་གི་དམིགས་པ་བཟུང་རྒྱུ་དང་སྒོམ་པ་ཏིང་ངེ་འཛིན་ལ་ཡིག་འབྲུ་ལྔ་པོ་དེ་ལ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་ཅན་གྱི་ཡིག་འབྲུ་ལྔ་པོ་དང་བཅོམ་ལྡན་རྡོ་རྗེ་སེམས་དཔའ་རིགས་ལྔ་གི་ས་བོན་རྣམ་པ་ལྔ་ཡོད་དགོས་པ་དེ་དག་ཐམས་ཅད་ལྔ་པོ་ལས་འོད་ཟེར་ཁ་དོག་དཀར་སེར་དམར་ལྗང་གསུངས་པ་རེད། ད་དེ་མི་ཤེས་རྒྱུ་ཅི་ཡོད་མ་རེད། མདུན་གྱི་ཤར་རྡོ་རྗེ་སེམས་ཀྱི་རིགས་ཀྱི་ས་བོན་ཨོཾ་དཀར་པོ་དེ་དག་ཐམས་ཅད་ལས་ནི་འོད་ཟེར་དཀར་པོ་འཕྲོ། ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའ་སེར་པོ་གི་ས་བོན་དེ་ནི་དེ་ནི་ས་སེར་པོ་ཡོད་པ་དེ་ལས་ནི་འོད་ཟེར་སེར་པོ་འཕྲོ། ནུབ་ཏུ་པདྨ་རིགས་ཀྱི་རྡོ་རྗེ་སེམས་དཔའ་དམར་པོ་གི་ས་བོན་ནི་ཏོག་དམར་པོ་ཡོད་པ་དེ་ལས་ནི་འོད་ཟེར་དམར་པོ་འཕྲོ། བྱང་དོན་གྲུབ་རིགས་ཀྱི་རྡོ་རྗེ་སེམས་དཔའི་ས་བོན་རྡོ་རྗེ་སེམས་དཔའ་ལྗང་གུ་གི་ས་བོན་དེ་ནི་ཏོག་བཛྲ་ས་ཏོག་རེད་དེ་རེད་བ། ཏོག་དེ་ནི་ལྗང་གུ་ཡོད་པ། འོ་ད་དེ་ལས་འོད་ཟེར་ལྗང་གུ་འཕྲོས་པ་ལྟ་བུ་དེ་ནི་ད་དེ་རིམ་པ་བཞིན་དུ་མར་བཞག་འདུག་གོ་རིམ་དེ་མི་ཤེས་ཀྱི་ཡོད་རེད་མ་རེད། ཨོཾ་བཛྲ་ས་ཏྭ། དེ་ནས་ཧཱུྃ་ཟེར་རྒྱུ་ཅན། འོ་ད་དེ་འདྲའི་ཞིག་མར་སླེབས་འོང་རྒྱུ་ཅན། དེ་གི་རིམ་པ་དང་མཐུན་པ་ཅན་གྱི། དེ་ནས་དཀྱིལ་མ་དེ་ཡོད་དགོས་པའི་གི་བཅོམ་ལྡན་རྡོ་རྗེ་མི་བསྐྱོད་པའི་གི་རིགས་ཅན་གྱི། དེ་ནས་ས་བོན་ཧཱུྃ་ཡིག་མཐིང་ག་ཡོད་པ་ལས་འོད་ཟེར་མཐིང་ག་འཕྲོས་ཏེ། མདོར་ན་དཀར་སེར་དམར་ལྗང་མཐིང་ག་གི་འོད་རྣམ་པ་ལྔ་འཕྲོས་ཏེ་གསུངས་པ་རེད། ལྔ་ཡར་འཕྲོས་པའི་གི་རྩེ་ལ། འོད་ཟེར་ཐམས་ཅད་ལྔ་པོ་དེ་ཕར་ཕྱི་ལ་འཕྲོ་འགྲོ་དགོས་རེད་བ། ད་ཕར་འཕྲོ་འགྲོ་བའི་གི་འོད་ཀྱི་ཟེར་མདངས་ལས། དེ་ནས་གི་ཚུར་རང་བྱུང་རང་ཤར་བྱས་ནས་ཤར་འོང་རྒྱུ་ཅན་གྱི་ནི། དེ་ནས་སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ་ཟླ་བ་རི་ཟེར་ནས་དྲི་ཆབ་མ་གི་བར་དུ་ལ་མདོར་ན། མཆོད་པའི་ལྷ་མོ་རྣམ་པ་བརྒྱད་ཟེར་ནས་ཡོད་དེ་རེད་བ། མཆོད་པའི་ལྷ་མོ་བརྒྱད་པོ་དེ་ཚོ་ཐམས་ཅད་འོད་ཟེར་ཁ་དོག་རྣམ་པ་ལྔ་གི་རྣམ་པའི་གི་འོད་ཟེར་ཟེར་མདངས་ཕྱི་ལ་རང་བྱུང་རང་ཤར་བྱས་ནས་ཤར་འོང་རྒྱུ་ཅན་གྱི་དེ་འདྲའི་ཅིག་ནི་དམིགས་ཡིན་གསུངས་པ་རེད། འདོད་ཡོན་གྱི་ལྷ་མོ་རྣམ་པ་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་འདོད་ཡོན་གྱི་ལྷ་མོ་རྣམས་ཀྱི། དེ་རྣམ་པ་བརྒྱད་ཀྱི་ཕྱག་ན་ནི་བཀྲ་ཤིས་པའི་རྟགས་བརྒྱད། རྒྱལ་སྲིད་སྣ་བདུན། དེ་ནས་འཕན་གདུགས་རྒྱལ་མཚན་བླ་རེ་གསེར་གྱི་འཁོར་ལོ་རྩིབས་སྟོང་དུ་ལྡན་པ་དང་། དུང་དཀར་པོ་གཡས་སུ་འཁྱིལ་བ་ལ་སོགས་པའི་མཆོད་པའི་གི་རྫས་དཔག་ཏུ་མེད་པ། མཆོད་པའི་ལྷ་མོ་བརྒྱད་དང་16་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་རང་གི་ཐུགས་ཀའི་ས་བོན་རྣམ་པ་ལྔ་ལས་ཕར་འཕྲོས་དགོས་པའི་གི་འོད་ཟེར་ལྔ་ལྡན་གྱི་ཡེ་ཤེས་རིག་པའི་རྩལ་ལས་དེ་རང་བྱུང་རང་ཤར་གྱི་ཚུལ་དུ་འཕྲོ། འོད་ཟེར་བསམ་གྱིས་མི་ཁྱབ་པའི་གི་མདངས་དང་ལྡན་པ་ཅན་གྱི་མཆོད་རྫས་ཡང་བསམ་གྱིས་མི་ཁྱབ་པ་དེ་སོགས་ཐམས་ཅད་མཆོད་པའི་ལྷ་མོ་རྣམས་ཀྱིས་ཁུར། ཐོགས་ཏེ་ཡོད་པ་ཐམས་ཅད་དེ་ནི་ཕྱོགས་བཅུ་ཞིང་གི་རབ་འབྱམས་གང་ན་བཞུགས་པའི་བསམ་གྱིས་མི་ཁྱབ་པའི་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དེ་ནི་གི་ཐུགས་མཉེས་པའི་གི་མཆོད་པ་བྱས་ནས་མཆོད་སྤྲིན་བྱས་ནས་ཡར་ཕུལ་ཡོད་བསམ། ཚོགས་རྫོགས་པ་བྱེད་པའི་ཆེད་དུ། སྒྲིབ་པ་སྦྱོང་བ་བྱེད་པའི་ཆེད་དུ། ཚོགས་རྫོགས་སྒྲིབ་སྦྱོང་གི་ཆེད་དུ་དེ་མཆོད་པ་བསམ་གྱིས་མི་ཁྱབ་པ་ཕུལ་བ་དེ་འདྲའི་དམིགས་པ་དེ་གསུངས་རེད། དེ་ཡིན་དུས་ཕྱོགས་བཅུ་ཡི་ཞིང་ཁམས་རབ་འབྱམས་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཐུགས་མཉེས་པའི་མཆོད་པ་ཕུལ་གསུངས་རེད། དེ་མཆོད་པ་ཡར་ཕུལ་ཚར་དུས་ནི་100%ཡར་ཚོགས་སུ་རྫོགས་པ་100%རེ་སྒྲིབ་པ་བྱང་འགྲོ་བ་100%རེ་ཚོགས་བསགས་སྒྲིབ་པ་སྦྱོང་བ་ནི། དེ་ནི་ཐུགས་རྗེ་དང་བྱིན་རླབས་ཐམས་ཅད་གསུངས་ཏེ་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དེ་ནི་སྐུ་གསུང་ཐུགས་ལས་འོད་ཟེར་རྣམ་པ་སྣ་ཚོགས་པའི་རྣམ་པ་ལྷ་ཚུར་མར་སྤྲོ་ནས་དེ་དག་ཐམས་ཅད་ཀྱི་འོད་ཟེར་དང་མཉམ་དུ་ལ། ཐུགས་རྗེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་ནུས་མཐུ་ཐམས་ཅད་ནི་བདག་ལ་ཕོག། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དང་བཅས་པ་ཐམས་ཅད་ཕྱོགས་བཅུ་སྟོང་ཁམས་རབ་འབྱམས་གང་ན་བཞུགས་པའི་སྲས་སློབ་མ་འཕགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ལས་དེ་ཡོད་ཚད་ཐམས་ཅད་རང་ལ་ཚུར་ཕོག་ནས་ཚུར་ཐིམ་སྟེ་རག་ནས་ཡོད་བསམ་པ་ལྟ་བུ་དེ་འདྲའི་དམིགས་པ་ཞིག་གསུངས་རེད། བྱིན་རླབས་ཐམས་ཅད་འོད་ཟེར་ཁ་དོག་སྣ་ཚོགས་པའི་གི་རྣམ་པ་བྱུང་ནས་རང་ལ་མར་ཐིམ་འདུག་གསུངས་པ། རང་གི་ལུས་ངག་ཡིད་གསུམ་ལ་ཚུར་ཐིམ་སོང་གསུངས་པ་ལྟ་བུ། དེ་ཐིམ་ཚར་དུས་སྔར་དང་མི་འདྲ་བ་གི་མཁྱེན་པ། འོ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ལ་སོགས་པ་ཐམས་ཅད་སྔར་དང་མི་འདྲ་བའི་གི་ནུས་པ་ད་རག་ཚར་བ་ཅན་གྱི་ཡིན་དུས་དེ་རང་ཉིད་གནས་གྱུར་སོང་བསམ་པ་ལྟ་བུ་དེ་འདྲའི་ཞིག་སེམས་ཅན་ཐམས་ཅད་ཡར་སྒྲོལ་བར་བྱེད་པའི་ཐུགས་རྗེ་མཐུ་སྟོབས་ནུས་པ་ཕུན་སུམ་ཚོགས་པ་ཅན་གྱི་རེད་སོང་བསམ་པ་ལྟ་བུ་དེ་འདྲའི་དམིགས་དགོས་ཀྱི་རེད་གསུངས། ཐིམ་པས་ན། མཆོག་དང་ཐུན་མོང་གི་དངོས་གྲུབ་ལམ་དང་འབྲས་བུའི་གི་རིག་འཛིན་རྣམ་པ་བཞི་གསུངས་རེད། ད་ལམ་དུས་ཀྱི་རིག་འཛིན་རྣམ་པ་བཞི་ཟེར་བ་དེ་རྣམ་སྨིན་རིག་འཛིན་དུ་གཅིག། ཚེ་དབང་རིག་འཛིན་དུ་གཉིས། ཕྱག་ཆེན་རིག་འཛིན་དུ་གསུམ། ལྷུན་གྲུབ་རིག་འཛིན་དུ་བཞི་ཟེར་ནས་དེ་ནི་བཤད་རྒྱུ་ཡོད་རེད། ད་དེ་རྣམས་ཐམས་ཅད་ལམ་རྒྱུད་ཀྱི་འབྲས་བུ་ལ་སྦྱར་དགོས་རེད་ཟེར་བ་འདྲ་པོ་དང་། ལམ་སྔགས་ཁོག་རིག་འཛིན་བཞི་གིས་བསྡུས་པའི་ཚུལ་དུ་བྱས་ནས་བཤད་ཚུལ་སོགས་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད། ད་དེ་རྣམས་ཐམས་ཅད་བཤད་བསྡད་ན་ཁ་ལག་ལྡན་འཇོག་ཐུབ་ཀྱི་མ་རེད། ཧ་ལས་པའི་འདི་སོགས་ཐམས་ཅད་ཀྱི་ས་མཚམས། ནང་སྤོང་བ་དང་རྟོགས་པའི་གི་ཁྱད་པར། ཕྱི་ལུས་ངག་གི་མཚན་མའི་གི་ཁྱད་པར། རྣམ་པའི་གི་ཁྱད་པར། བྱེད་ལས་ཀྱི་ཁྱད་པར། འོ་དེ་ནི་སྤང་བྱ་ཟད་པའི་གི་ཁྱད་པར་ལ་སོགས་པ་ཐམས་ཅད་ཧ་ལས་པའི་གི་གཏིང་ཟབ་པོ་རེད་མ་གཏོགས་ཅིག་ལས་སླ་པོ་ཅིག་མ་རེད། དེ་དཔལ་སྤྲུལ་ཚང་གིས་ད་འདི་ནས་མར་ལ་འཕྲོ་ལུགས་བྱས་ནས་སྒྲུང་བཞག་འདུག་དུས། འཕྲོ་ལུགས་འཕྲོ་ལུགས་ཞེས་མར་འགྲོ་བཞག་པ་ཅན་གྱི་རེད་མ་གཏོགས་ཅིག་ཐམས་ཅད་ཐུག་བསྡད་ན་ད་ཅི་ཚར་བའི་དུས་མེད་པ་འདྲ་ཅིག་མ་གཏོགས་ཅིག་ཁ་ཡི་ལག་ལྡན་དུ་འབྱོར་པའི་ཕན་ཐོགས་གྲུབ་འབྲས་ནི་དཀའ་མོ་འདྲ་ཅིག་རེད་ས་རེད། དེ་ཡིན་དུས་མཐར་ཐུག་གི་འབྲས་བུ་དེ་ནི་མི་སློབ་ཟུང་འཇུག་གི་གོ་འཕང་ཟེར་དུས་ད་སངས་རྒྱས་སས་བསྡུས་དགོས་པའི་གི་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པ་དང་སངས་རྒྱས་པའི་ཡོན་ཏན་སངས་རྒྱས་ཟིན་པའི་ཡོན་ཏན་དེ་སོགས་ཟེར་དགོས་རེད། དེ་ནི་གོ་འཕང་མངོན་དུ་བྱེད་པ་གསུམ་གསུངས་རེད། བསམ་པ་དེ་ད་དེ་དུས་གནས་སྐབས་དེ་འདྲའི་ལྟ་བུ་གི་དམིགས་པ་སྤྲོ་བསྡུ་ཞིང་དུ་ཕྱིན་ཏེ་རང་དོན་ཆོས་སྐུ་ཐོབ་པའི་གི་རྟེན་འབྲེལ་འགྲིག་ཟིན་པ་ཅན་གྱི་ཡིན་བསམ་དུ་ད་ལྟ་དམིགས་པ་བཟུང་ནས་སྒོམ་བྱས་ནས་སྒོམ་བརྒྱབ་ནས་མི་ཐུང་གཅིག་གི་ནང་ནས་སྒོམ་པ་ཉམས་ལེན་ཚར་གཅིག་བྱས་པ་འདི་ཙམ་གྱིས་ད་དངོས་སུ་དེའི་ཁ་ལག་ལྡན་དུ་འབྱོར་ཏེ་རང་གི་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་རྡོ་རྗེ་སེམས་དཔའ་གསུམ་གྱི་ངོ་བོ་ལ་སངས་རྒྱས་ཚར་འགྲོ་རྒྱུ་དང་བྱང་ཆུབ་འགྲོ་རྒྱུ་ཚར་འགྲོ་རྒྱུ་དང་དཀའ་མོ་རེད། དེ་ཡིན་ན་ཡང་ད་རང་ཉིད་སངས་རྒྱས་འགྲོ་རྒྱུ་དང་རང་གི་ལུས་སྤྲུལ་སྐུའི་ངོ་བོ་ལ་བྱང་ཆུབ་རྒྱུ་དང་ངག་དེ་ལོངས་སྐུའི་ངོ་བོ་ལ་སངས་རྒྱས་རྒྱུ་དང་སེམས་ཆོས་སྐུའི་ངོ་བོ་ལ་སངས་རྒྱས་རྒྱུ་གི་རྟེན་འབྲེལ་འགྲིག་ཟིན་པ་ཡིན་གསུངས་པ། དེ་ལ་རང་དོན་ཆོས་སྐུ་གི་རྟེན་འབྲེལ་འགྲིག་གསུངས་རྒྱུ་ཅན་དེ་རེད། ད་མ་འོངས་པ་དང་ཚེ་འདི་ཉིད་ཤི་མ་ཚར་བའི་སྔོན་དུ་ལ་དེ་ནི་འབྲས་བུ་སྐུ་གསུང་ཐུགས་རྡོ་རྗེ་སེམས་དཔའ་གསུམ་གྱི་འབྲས་བུ་ལ་ད་སྦྱོར་ཐུབ་རྒྱུ་དང་སླེབས་ཐུབ་རྒྱུ་དང་སངས་རྒྱས་ཚར་འགྲོ་རྒྱུ་ཅན་གྱི་ད་རྟེན་འབྲེལ་འགྲིག་པ་ཡིན་གསུངས་པ་རེད། ཡང་དམིགས་པ་དེ་ལས་རིམ་པ་བཞིན་དུ་བྱས་ནས་ཁ་འཕྲོས་ནས་ཡང་ཡིག་འབྲུ་ལྔ་པོ་དེ་ལས་གསུངས་ཏེ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་རྒྱུ་ཡི་གེ་འབྲུ་ལྔ་པོ་དེ་ལས། ཡང་ཁ་དོག་ཁ་ཚོན་གོང་ནས་ད་གིན་གོང་ནས་བཤད་པ་ནང་གི་དཀར་ལས་དཀར་ཤར་དམར་ལས་དམར་ཤར་ནས་དཀར་སེར་དམར་ལྗང་གི་ཁ་དོག་རྣམ་པ་ལྔ་གི་འོད་ཟེར་ཕར་འཕྲོས་ནས་སྣ་ཚོགས། ད་དེ་རྣམ་པ་ལྔ་པོ་གཙོ་བོ་བྱས་པའི་གི་ཁ་དོག་ཟེར་མདངས་བསམ་གྱིས་མི་ཁྱབ་པ་སྣ་ཚོགས་བརྒྱ་ཕྲག་སྟོང་གྲངས་མེད་པ་ཕར་འཕྲོས། ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་སོང་རེད། ད་རང་ཉིད་སངས་རྒྱས་ཐོབ་པ་ཞེས་པའི་རྟེན་འབྲེལ་འགྲིག་ཚར་བ་ཅན་གྱི་རེད། ད་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ད་རུང་ཁམས་གསུམ་འཁོར་བ་ལྷག་ཏུ་བསྡད་ཡོད་རེད་བ། ཁ་ཚང་གོང་ནས་ངས་ནི་འབུམ་ལྔ་བསགས་སྦྱོང་བྱེད་ཀྱི་ཡིན། འདི་གི་ཆོས་དེ་སྒྲུབ་པ་བྱེད་ཀྱི་ཟེར་བའི་གི་དམིགས་ཡུལ་གང་ལ་དམ་བཅའ་བཟུང་ཡོད་རེད། རྒྱུ་དུས་ཀྱི་ཀུན་སློང་བཅོས་འོང་པའི་གནས་སྐབས་ནས་བཟུང་སྟེ་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་ཡིན་ཟེར་བ་ཅན་གྱི་བྱམས་པ་ཚད་མེད་ཀྱི་ཀུན་སློང་གི་བཟུང་གི་ཡོད་རེད་བ། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་ཆེད་དུ་ཡིན་ཟེར་བའི་གི་སྙིང་རྗེ་ཆེན་པོས་ཟིན་གི་ཡོད་རེད་བ། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་དེ་འབྲས་བུ་སངས་རྒྱས་ཀྱི་ས་ལ་བཀོད་རྒྱག་གི་ཡིན་ཟེར་ཏེ་བྱང་ཆུབ་སེམས་ཀྱི་ཀུན་སློང་བསྟན་ཏེ་ཡོད་རེད་བ། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་དེ་གི་བཅོས་ནས། དེ་གི་དེ་དུས་ཀྱི་ཀུན་སློང་དེའི་སྟེང་དུ་དམ་བཅའ་བཞག། དམ་བཅའ་བཞག་ཟིན་པའི་གི་དོན་དག་དེ་མཐར་རབ་ཏུ་ཕྱིན་མ་ཟིན་ནས་དུས་ད་ལྟ་བར་དུ་ལ་རྒྱུ་བྱུང་བྱས་ནས་ང་ཚོས་ཆོས་སྒྲུབ་ཏུ་དགོས་དགོས་པ་ཚོགས་བསགས་ཏུ་དགོས་པའི་དོན་དག་ཐམས་ཅད་དེ་རིགས་དེ་ཡོད་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས་ད་ད་ལྟ་རང་དོན་ཆོས་སྐུ་གི་རྟེན་འབྲེལ་འགྲིག་ཚར་བ་ཙམ་གྱིས་ད་རུང་ལ་སྔ་མ་དེ་ནས་གི་གཞི་དུས་རྒྱུ་དུས་ཀྱི་ཀུན་སློང་གི་དོན་དག་ངོ་མ་གི་ཆ་གི་དོན་དག་ད་རུང་སྒྲུབ་ཚར་མ་སོང་བ་གང་ཡིན་ཟེར་ན། རང་གི་དང་མཐའ་ཡས་པའི་གི་རང་གི་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ད་རུང་སངས་རྒྱས་ས་ལ་བཀོད་པ་ཞིག་ཚར་མ་སོང་བ། སྡུག་བསྔལ་ཐམས་ཅད་དང་བྲལ་ཚར་མ་སོང་བ། བདེ་བ་ཐམས་ཅད་དང་ལྡན་ཞིག་ཚར་མ་སོང་བ། རྒྱུ་མཚན་དེ་ལ་བརྟེན་ནས་དེ་བདེན་པ་ཤེས་པའི་ཆེད་དུ་ལ་ཡང་རང་ཉིད་རྡོ་རྗེ་སེམས་དཔའ་ཡོངས་སུ་གྱུར་ཚར་བའི་ཐུགས་ཀ་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་ཕར་འཕྲོས། ཁམས་གསུམ་རིགས་དྲུག་གིས་བསྡུས་པའི་མདོར་ན་རང་གི་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་གསུམ་པོ་ལ་ཕར་ཕོག། དེ་ཕོག་པ་དེ་ལ་བརྟེན་ནས་དེ་ནི་ག་རེ་ཟེར་གི་རེད། གངས་དང་བ་མོ་དེ་སོགས་ཐམས་ཅད་ལ་ཉི་མའི་ཟེར་མདངས་ཕོག་སོང་ན་གཏན་དུ་མི་གནས་པ་དང་ཞུ་ནས་དག་ནས་ཡར་འགྲོ་བ་དཔེ་དེ་ནང་བཞིན་བྱས་ཏེ། རང་གི་ཐུགས་ཀ་ནས་ཕར་འཆར་བཞག་པའི་འོད་ཟེར་ཐམས་ཅད་ཉི་མའི་ཟེར་མདངས་ལས་ཀྱང་ད་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཐམས་ཅད་སྔར་དང་མི་འདྲ་བ་ཅིག་ཕྱོགས་བཅུའི་རྒྱལ་བ་གང་ན་ཡོད་པ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་ནུས་མཐུ་ཐམས་ཅད་རང་ལ་ལྡང་ཚར་བ་དེ་དང་རང་ལ་ཐོབ་ཚར་བ་ཡིན་པའི་རྒྱུ་མཚན་གྱིས་ཉི་མ་འབུམ་གྱི་འོད་ཟེར་ལས་ཀྱང་ཚ་ངད་དང་ནུས་པ་ཆེ་རུ་ཕྱིན་གྱི་ཡར་གྱུར། དེ་གྱུར་དགོས་པ་དག་གི་མ་གི་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་གསུམ་ཁོ་ལ་ཕོག། ཕོག་ཚད་ཐམས་ཅད་ཀྱི་དེ་ནི་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་པ་དེ། དེ་ནི་ཁ་སང་གོང་ནས་ཞུས་པ་ནང་གི་མི་དགེ་བཅུ་གི་ནང་ནས་ད་སྲོག་གཅོད་རྐུ་དང་རྫུན། འོ་སྲོག་གཅོད་རྐུ་དང་མི་ཚངས་སྤྱོད་པ་གསུམ་གྱི་སྒོ་ནས་སྡིག་པའི་སྒྲིབ་པ་དང་སྡིག་པ་བསམ་གྱིས་མི་ཁྱབ་པའི་མར་གྱུར་པའི་སེམས་ཅན་ཐམས་ཅད་ལུས་ཀྱི་སྡིག་པ་ཐམས་ཅད་ཡོངས་སུ་སྦྱངས་ཏེ་ཡང་སྤྲུལ་སྐུ་རྡོ་རྗེ་སེམས་དཔའི་གོ་འཕང་ལ་ཡར་བཀོད། འོ་ད་དེ་ཡི་འོད་ཟེར་ཡེ་ཤེས་དང་བཅས་པ་ཐམས་ཅད་དེ་མར་གྱུར་པའི་སེམས་ཅན་ཐམས་ཅད་ངག་ལ་ཕོག་ནས་ངག་གི་སྒོ་ནས་བསགས་དགོས་པའི་བྱས་པའི་གི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་གི་བག་ཆགས་ཆ་དང་བཅས་པ་ཐམས་ཅད་ཡོངས་སུ་སྦྱངས་ཏེ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ངག་དེ་དཔལ་རྡོ་རྗེ་སེམས་དཔའ་གསུང་རྡོ་རྗེ་སེམས་དཔའི་གི་གོ་འཕང་ལ་དེ་ནས་ཡར་བཀོད་པ་ནི་བྱས་ཞེས་གསུངས་པ་ལྟ་བུ། དེ་ནང་བཞིན་གྱི་ནི་འོད་ཟེར་སྤྲོ་བ་བསམ་གྱིས་མི་ཁྱབ་པ་དེ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཕོག་སྟེ་སེམས་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་རྣམ་པ་གསུམ་གྱི་སྒོ་ནས་བསགས་དགོས་པའི་གི་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མ་ཚོགས་དང་བཅས་པ་ཐམས་ཅད་མཐའ་དག་ལྷག་མེད་དུ་ཡོངས་སུ་སྦྱངས་ཏེ། དེ་ནི་སེམས་རྡོ་རྗེ་སེམས་དཔའི་གི་རང་བཞིན་དུ་ཐུགས་རྡོ་རྗེ་སེམས་དཔའི་གི་གོ་འཕང་ལ་དེ་ནི་ཡར་བཀོད་གསུངས་པ་ལྟ་བུ། འོ་དེ་འདྲའི་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་ཐམས་ཅད་བཤད་པ་ནི་གཞན་དོན་འཕྲིན་ལས་ཀྱི་དེ་ནི་རྟེན་འབྲེལ་འགྲིག་ཟེར་རྒྱུ་འདྲ་བོ་དེ་འདྲ་རེད། དེ་ནི་དེ་རྣམས་ཀྱི་རྒྱུད་ལ་ཡོད་པའི་སྡིག་སྒྲིབ་སྡུག་བསྔལ་བག་ཆགས་དང་བཅས་པ་ཐམས་ཅད་མ་ལུས་པ། དཔེར་ན་མུན་པའི་གི་ནང་ལ་ཉི་མ་ཤར་སོང་བ་ལྟ་བུ་དང་བ་མོ་གི་སྟེང་དུ་ལ་ཉི་མའི་གི་འོད་ཟེར་ཕོག་སོང་བ་ལྟ་བུར་བྱས་ཏེ། དེ་ནི་སོ་སོང་དག་པར་རྩ་མེད་གཙང་དག་བྱས་ཏེ་སྦྱངས་སོང་བ་ལྟ་བུ་དམིགས་དགོས་ཀྱི་རེད་གསུངས་ནས་ཤར་བ་ལྟར་དུ་སོ་སོང་དག། དེ་དག་ཚར་དུས་ཙམ་དུ་ཕྱི་སྣོད་ཀྱི་འཇིག་རྟེན་ད་ལྟ། མཐོ་རིས་གསུམ་དང་ངན་སོང་གསུམ་ཟེར་ནས་བཤད་འདུག་རྒྱུ་ཅིག་ལྟ་བུ་དང་། སྣོད་ཀྱི་འཇིག་རྟེན་དེ་ལ་ཁམས་གསུམ་ཟེར་ནས། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་པོ་འདི་དག་ཐམས་ཅད། དཔལ་མངོན་པར་དགའ་བའི་གི་དེ་ནི་དཔལ་རྡོ་རྗེ་སེམས་དཔའི་གི་ཞིང་ཁམས། ལོངས་སྐུའི་ཞིང་ཁམས་རབ་འབྱམས་དེ་ལ་ཡང་རྣམ་པར་བཞུགས་སོང་བསམ་པ། མངོན་པར་དགའ་བའི་ཞིང་ཁམས་དུ་རེག་ཚར་སོང་བསམ་པ་ལྟ་བུ་ཅན་གྱི། ནང་བཅུད་ཀྱིས་བསྡུས་པའི་རང་གི་མར་གྱུར་པའི་སེམས་ཅན་རིགས་དྲུག་གི་རྡུལ་ཚད་ཐམས་ཅད་མཚུངས་པའི་གི་ལུས་ངག་ཡིད་གསུམ་པོ་དེའང་སྐུ་གསུང་ཐུགས་རྡོ་རྗེ་སེམས་དཔའ་གསུམ་གྱི་ངོ་བོ་ལ་དེ་སྦྱོར་ནས་བཀོད་ཚར་བ་ཅན་གྱི་ཡིན་དུས། ནང་བཅུད་ཀྱི་སེམས་ཅན་ཐམས་ཅད་དཔལ་རྡོ་རྗེ་སེམས་དཔའ་དཀར་སེར་དམར་ལྗང་མཐིང་གའི་རང་གི་དེ་ནི་རྡོར་སེམས་རིགས་ལྔ་གི་ངོ་བོ་ལ་དེ་ནི་བྱང་ཆུབ་པ་ལྟ་བུ་དེ་འདྲའི་སངས་རྒྱས་ས་ལ་བཀོད་ཚར་བའམ། ཡར་བཀོད་ཚར་བ་དང་ཡར་འདྲེན་ཟིན་པ་ལྟ་བུ་དེ་འདྲའི་ལ་དམིགས་པ་བཟུང་དགོས་ཀྱི་རེད་བསམ། དམིགས་ཚར་ཡིན་བསམ་པ་ལྟ་བུ་ལ་སེམས་བཟུང་ནས་དེ་ནི་སྒོམ་དགོས་ཀྱི་རེད་བསམ་ནས་མཐིང་ག་ལྔ་རང་བཞིན་དུ་གྱུར་ནས། དེ་ཐམས་ཅད་ཀྱི་ཞལ་ནས་གསུངས་ཏེ་ད། རང་གི་མར་གྱུར་པའི་རིགས་དྲུག་གི་སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔའ་རེད། ཚར་མཚམས་ལ་རྡོ་རྗེ་སེམས་དཔའ་ཐམས་ཅད་ཀྱི་ཞལ་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཞེས་དེ་ནས་འོ་དི་རི་རི་མཉམ་དུ་ལ་བཟླས་བརྗོད་བྱས་པ་ལྟ་བུ་དེ་འདྲའི་བསམ་མནོ་གཏོང་དགོས་ཀྱི་རེད་གསུངས་ལ། སྒྲུབ་པ་བསམས་ནས་བཟླས་པ་ནི་གཞན་དོན་དུ་གཟུགས་སྐུ་གི་རྟེན་འབྲེལ་འགྲིག་པ་ཡིན་གསུངས་ཏེ། ད་གཞན་དོན་འཕྲིན་ལས་ཀྱི་ཆེད་དུ་ལ་གཟུགས་སྐུ་ཡིན་པའི་རྟེན་འབྲེལ་འགྲིག་ཟིན་པ་ལྟ་བུ་དང་། ད་རྒྱུ་དུས་ཀྱི་ཀུན་སློང་གི་སྟེང་དུ་ངོ་མ་དེ་ནས་དམ་བཅའ་བཞག་དགོས་པ་དེ། ངས་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་ཀྱི་ཡིན། སྔོན་འགྲོ་འབུམ་ལྔ་བསགས་སྦྱང་བྱེད་ཀྱི་ཡིན་ཞེས་དགོས་པའི་རྒྱུ་མཚན། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད། སྡུག་བསྔལ་དང་བྲལ་བའི་ཆེད། སྡུག་བསྔལ་ཐམས་ཅད་དང་བྲལ་ཚར་བའི་རྗེས་སུ་སངས་རྒྱས་ཀྱི་ས་རིན་པོ་ཆེ་ལ་བཀོད་པའི་ཆེད་དུ་ཡིན་ཟེར་ནས། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་ཡོངས་སུ་བཅོས་ནས། དེའི་སྟེང་དུ་ལ་དེ་ནི་དམིགས་པ་བཟུང་ནས། དེའི་སྟེང་དུ་ལ་དེ་ནི་ཐག་གཅོད་དམ་བཅའ་བཞག་བཞག་རྒྱུ་ཅན་གྱི་ཀུན་སློང་། འོ་ད་དེའི་འདོད་དོན་འདྲ་བོ་དེ་ད་འགྲུབ་འོང་གི་ཡོད་རེད་གསུངས་རེད། འགྲུབ་པ་ཡིན། དེ་ལྟར་ཡིན་ཚུལ་དེ་ཡང་ཆོས་སྤྱོད་བག་ཆགས་རང་གྲོལ་ལས་ནི། འཕྲོ་འདུ་དེ་ཉིད་བྱས་ནས་རྟོག་སྒྲིབ་སྦྱང་གསུངས་ཏེ། འོད་ཟེར་ཐམས་ཅད་ཕར་འཕྲོ། དེ་ནས་ཡ། སངས་རྒྱས་ཐམས་ཅད་མཉེས་པའི་མཆོད་པ་འབུལ་ཏེ། བདག་ཅག་རང་དོན་ཡོངས་སུ་ཆོས་སྐུ་གི་རྟེན་འབྲེལ་འགྲིག་པ་ལྟ་བུ་ཆོས་སྐུ་གོ་འཕང་ལ་བཞག། ཡང་ཚུར་སྤྲོ་བསྡུ་བྱས་ནས་ཚུར་བསྡུ། ཡང་བསྐྱར་ཕར་སྤྲོ་བ་ལ་བརྟེན་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ཕོག་སྟེ། དེ་ནས་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་ཡོངས་སུ་སྦྱངས་ཏེ། རྒྱལ་བ་སྐུ་ལྔ་གི་རང་བཞིན་དང་རྡོ་རྗེ་སེམས་དཔའ་རིགས་ལྔ་གི་ངོ་བོ་ལ་དེ་ཡར་བཀོད་དགོས་ཡོད་པ་ལྟ་བུ་དེ་འདྲའི་དམིགས་པ་གཏད་དགོས་རྒྱུ་གི་སྐད་ཆ། འོ་གསུང་རྒྱ་ཆེ་ཅིང་དོན་དག་གཅིག་པ་རེད་གསུངས་ནས། འཕྲོ་འདུ་དེ་ཉིད་བྱས་ནས་རྟོག་སྒྲིབ་སྦྱང་ཞེས་གསུངས་པ་ཡང་འདི་ལྟ་བུའི་གི་དམིགས་གནད་ལ་ཟེར་བ་ཡིན་ནོ་གསུངས་རེད། དེ་ནི་དམིགས་པའི་གི་གནད་དང་ད་གནད་འགག་ཉམས་སུ་ལེན་འོང་པའི་གནད་ཀ་ནི་ཡིད་ཀྱི་དམིགས་པ་འདི་གཙོ་བོ་ད་འདི་ལྟ་བུའི་གི་སྒོམ་པ་དམིགས་པ་ཟེར་རྒྱུ་གི་སྒོམ་རྒྱག་རྒྱུ་ཅན་འདི་གཙོ་བོ་དེ་རེད། དེ་དང་ལྷན་ཅིག་ཏུ་དེ་ནི་ཁ་གི་བཟླས་བརྗོད་བྱེད་རྒྱུ། ལུས་ཀྱི་རྣམ་སྣང་ཆོས་བདུན་དང་ལྡན་པའི་གི་འདུག་ཚུགས་བྱ་རྒྱུ་དེ་ནི་ལུས་ཀྱི་སྒྲུབ་པ་རེད། ངག་གི་བཟླས་བརྗོད་བཛྲ་ས་ཏྭ་ས་མ་ཡ་ལ་སོགས་པ་དང་བཛྲ་ས་ཏྭ་ཧཱུྃ། རྒྱས་བསྡུས་ཅི་རིགས་གང་འདོན་གྱི་ཡོད་པ་དེ་ངག་གི་སྒྲིབ་སྦྱོང་བྱེད་པ་དང་སྡིག་སྒྲིབ་སྦྱོང་བ་བྱེད་པ། ངག་རྡོ་རྗེ་སེམས་དཔའི་གི་ངོ་བོ་ལ་བཀོད་པ་བྱེད་པའི་ཆེད་དུ་ལ་ངག་གི་སྒྲུབ་པ་རེད། སེམས་ཀྱི་དམིགས་པ་འདི་ལྟ་བུ་ཅན་དང་མ་འདྲ་བའི་གི་གདེང་དང་ལྡན་པ་ཅིག་སྒོ་ནས་སྒོམ་རྒྱག་དགོས་རྒྱུ་ཅན་དེ་ད་དམིགས་པའི་གི་གནད་དམིགས་གནད་གཙོ་བོ་འདྲ་པོ་དེ་སེམས་རེད། འོ་དེ་ཚོ་གསུམ་པོ་དེ་ཚང་པ་ཞིག་དགོས་ཀྱི་རེད་གསུངས་རེད། དམིགས་པའི་གནད་འདི་ལྟ་བུ་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཐབས་མཁས་པའི་གི་གནད་ཀྱིས། དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡང་མི་གཏོང་ཐུན་རེ་རེའི་ནང་ལ་ཆུ་ཚོད་རེ་རེ་ལྟ་བུ་མ་གཏོགས་སྒོམ་ལོང་འདོན་ལོང་མ་རེད་ན་ཡང་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་སྟོབས་དེ་ལ་འོག་མའི་ཐེག་པ་ཐམས་ཅད་དང་མི་འདྲ་བ་ཅན་གྱི་དེ་གསང་སྔགས་ཐེག་པ་ཆེན་པོ་གསང་སྔགས་པ་དེ་ཐབས་ལ་མཁས་པའི་གི་ཁྱད་པར་ཅན་གྱི་རེད་གསུངས་རེད། ཚོགས་བསམ་གྱིས་མི་ཁྱབ་པ་ཡང་སྐད་ཅིག་མ་རེ་རེ་ལ་ཡང་རྫོགས་ཤིང་། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་ཡང་ནི་དུས་མཉམ་དུ་སྐར་མ་སྐད་ཅིག་རེ་རེའི་ནང་ལ་ཡང་ཚོགས་བསམ་གྱིས་མི་ཁྱབ་པ་འདུ་འགྲོ་རྒྱུ་ཅན། འཕྲིན་ལས་ཕན་ཐོགས་བསམ་གྱིས་མི་ཁྱབ་པ་མཛད་འགྲོ་རྒྱུ་ཅན་དེ་འདྲའི་ཁྱད་པར་རེད་བསམ་སྙམ་དུ་སྒྲུབ་ནུས་པ་ཡིན། དེ་ལྟར་བཟླས་པ་ཅི་རིགས་པ་བྱས་པའི་གི་རྗེས་སུ་དེ་ནི་ཐུན་བསྡུ་རེ།